ངས་དེ་རིང་དེ་བྱེད་དགོས་ཡ་ཅིག་ར་དེ་ང་ཚོ་དཔེ་ལེ་ལོ་རྐྱང་། ལེ་ལོ་རྐྱང་བྱས། ཨ་ནི་དེ་ལས་ཏོག་ཙམ་ཁག་ཅིག་ར་དེ་ང་ཚོ་ཡང་བར་དུ་སོ་སང་ཉིན་འགྲོ་ཡ་བྱེད་ཀྱི་ཡིན། ད་དེ་རིང་ང་ཚོས་ཀྱི་དཔེ་འདི་ཡིན། ལེ་ལོ་རྐྱང་ཡིན། ད་ལེ་ལོ་ག་རེ་བྱས་ནས་བཟོས་ཡོད་ལབ་ན་རེད་བ། དང་པོ་ང་ཚོ་དེ་འགོ་བཙུགས་ཀྱི་ཡོད་སོང་ཙང་། ཨ་ནི་འགོ་བཙུགས་པའི་སྐབས་སུ་རང་ནས་ཨ་ནི་ག་ཚོད་དེ་དྲི་བ་དེ་དཔེ་མགོ་བོ་བེའུ་འགྲོ་ཅིག་དང་མགོ་མ་ཚོས་རྒྱུ་འགྲོ་བྱུང་བ་ཡིན་པ་ན་སློབ་ཚན་ཁོ་རང་གི་དབྱིངས་དེ་བརླག་མ་འོང་བསམ་བསམ་འགྲོ་ཞིག་གཅིག་བྱས། གཉིས་པ་དེ་ལ་རེད་བ། འདི་གི་སློབ་ཚན་དེ་འདྲ་arithmetic progression བརྗོད་རེད། AP་བརྗོད་རེད། AP་དེ་ཁྱོད་རང་དཔེ་སྐྱིད་པོ་རེད། སློབ་ཚན་ནང་ལོགས་ནས་དེ་སྐྱིད་ཤོས་སུ་རེད། དེ་གཅིག་རེད། འདིའི་ནང་ལོགས་ལ་རྩིས་ཞེ་པོ་དེ་ནས་རྒྱག་དགོས་ཁེ་གེ་ཡོད་མ་རེད། ཁོ་ང་ཚོ་ནམ་རྒྱུན་མཐོང་བསྡད་རྒྱུ་ཅིག་ར། ཨ་ནི་རྩིས་ཐུན་ད་ཁ་སོ་དེ་རྩིས་ལས་སླ་པོ་ཞིག་རྒྱབ། དེ་ནི་ཨང་སར་སྟོན་ཆོག་ཆོག་བཟོ་ཞིག་ཡིག་ཚད་ཀྱི་ཐོག་ནས་བསམ་བློ་བཏང་བ་ན་ཁོ་རང་ལ་བརྒྱ་ཆ་གྱོང་མེད་པ་ཞིག་ཡོད་རེད། ད་ནང་བཞིན་ཨ་ནི་ང་ཚོས་ད་ནམ་རྒྱུན་ག་ཚོད་རེད། དེ་སི་ཀོ་རིང་རེད། བརྒྱ་ཆ་རྒྱག་སའི་གི་སློབ་ཚན་གཅིག་འདི་ཡན་རེད། སོ་དེ་ཡིན་པ་སོང་ཙང་དེ་ཚོ་ལ་བསམ་བློ་བཏང་ནས་ཨ་ནི་ག་ཚོད་འདི་སློབ་ཚན་ད་འགོ་བཙུགས་ཡོད་སོང་ཙང་དེ་རིང་དེ་ཕར་ལས་སླ་པོ་ཞིག་རྐྱང་བྱས་ཡིན་རེད་བ། འདིར་ཏོག་ཙམ་ང་ཚོ་ཁྲག་རོ་ཨ་ནི་སང་ཉིན་བཏང་ཡིན་ད། ཡ། ད་ཁ་སང་ང་ཚོས་ག་རེ་བཤད་ཡོད་ལབ་པ་ཡིན་པ་ཡིན་ན། ཨ་ནི་ཅིག་འདིའི་ནང་ལོགས་ལ་ཡོད་པའི་གི་ཕོར་མུ་ལ་གལ་ཆེན་པོ་གཉིས་ཡོད་རེད། རེད་བ། གལ་ཆེན་པོ་གཅིག་ག་རེ། nth term རེད། འདི་ཁ་སང་ང་ཚོས་ཕར་བཏོན་ཡོད་པ་འདི་རེད་དེ། an equal to a plus n minus 1 d། nth term ལབ་ན་འདི་རེད། ད་nth term ལབ་ག་འགྲོ་དགོས་སོ། ཕོར་མུ་ལ་ནང་ནས་ལྟ་ཕྱིན་པ་ཡིན་པ་ན་འདི་ནང་ལོགས་ལ a11 a10 a20 ལབ་ནས་ཐོན་པ་ཡིན་ན་འདི་དོན་དག་ཧ་གོ་ཆོད་རེད། a11ལབ་པ་ཡིན་པ་ཡིན་ན། a11ག་ཤོད་རེད། ཊརམ་11པ་དེ་ལ་ང་ཚོ་མི་འདུག་སེ་བང་བསྒྲིགས་ན་མི་11པ་དེ་སུ་རེད་དོ་ལབ་པ་ཡིན་པ་ཡིན་ན། འོ་དེ་ལ་a11རེད། མདོར་བསྡུས་ན་ག་རེ། 11th term ལ་ཊརམ་11པ་དེ། ད་ད་ནང་བཞིན་ང་ཚོས་ཀྱི་a30ལ་བྲིས་པ་ཡིན་པ་ཡིན་ན་ཨ་ནི་ཊརམ་30པ་དེ་ལབ་དགོས་རེད། སོ་དེ་ལ་ཁ་ཐུག་ཅིག་ད་ཕོར་མུ་ལ་ནང་ནས་རྡོག་རྡོག་འགྲོ་མ་དགོས་ཡིན་པ་ན། གལ་སྲིད་ནམ་བར་དུ་ཧ་གོ་གི་ཡོད་ན་དེའི་ཚབ་ལ་ག་རེ་བྱས་ཡོད་ལབ་ན། གཅིག་ཐེངས་གཅིག་པོ་རེད། a11ལབ་ཀྱི་ཡིན་པ་ན་རོ། ག་ས་ང་ཚོས་འདི་ནང་ཕོར་མུ་ལ་n minus 1ལབ་པ། n ནི་གཅིག་འཐེན་ཡ་ལབ་པ། 11ནས་གཅིག་འཐེན་ན་10རེད་བ། སོ་a plus 10d རེད། དུམ་དེ་བར་དེ་ལས་རོ། ག་ཟེར་ན། དེ་གི་ནམ་བར་དུ་ཧ་གོ། n དེ་ཧ་གོ་གི་ན། མི་ག་ཚོད་ཡོད་དེ་ཧ་གོ་གི་ན། ད་འདི་འདྲ་བོ་ཆ་བཞག་པ་ཡིན་པ་ན་a ཡོད་པ་བྱས། ཕོར་མུ་ལ་ནང་a ཡོད་རེད་བ། ཨ་ནི་30ལབ་དགོས་ན་30གི་སྒང་དེ་ག་རེ་རེད། 29རེད་བ། སོ་plus 29d། ཁོ་ལས་སླ་པོ་འགྲོ་དགོས། ཅིག་ག་ས་ཅིག་ལས་སླ་པོ་ཅིག་ཆགས་འགྲོ་དགོས་རེད། ད་འདི་གི་ཕོར་མུ་ལ་དེ་ལ་གཞི་བཞག་པའི་ཐོག་ནས་ངས་དེའི་དྲི་བ་འགའ་ཤས་ཞུས་ཏེ་མགྱོགས་པོ་མགྱོགས་པོ་ཞིག་མར་འགྲོ་ཡ་ཡིན་ད་རེད་བ། འོ་ཡ། ད་དྲི་བ་སླེབས་པ་ཡིན་པ་ནི་དྲི་བ་ག་འདྲ་སུ་སླེབས་ཀྱི་རེད། དང་པོ་དེ་ལ། Write the first three terms of an AP. AP ཅིག་ཡོད་རེད། ཁྱེད་རང་AP ཅིག་བྲིས། AP གི་ག་རེ་ལབ་ན་ཕོར་མུ་ལ་འདི་ཆགས་བསྡད་རེད། ད་འདི་ལ་གཞི་བཞག་པའི་ཐོག་ནས་ཨ་ནི་AP ཞིག་མར་བཟོས་ལབ་ན། AP ལབ་ན་ད་ང་ཧ་གོ་རེད་བ། number sequence ཞིག་ལ་ཕར་འགྲོ་བ་གང་ཞིག་ལ་ཨ་ནི་འདི་གི་དཀྱིལ་མ་ཞིག་ལ་དེ་ཚང་མ་གཅིག་པ་ཡིན་རྒྱུ་བཟོས་ལབ། སོ་ང་ཚོ་ག་ཞིག་ལབ་ན་ལམ་སང་འདི་ལེན་རེད་བ། སོ་ལུ་ཤན་ནང་ལ་འདི་ཕར་ལེན། an equal to n square plus 1། ད་འདི་མདོར་བསྡུས་ན་ག་རེ་བཟོས་ལབ་ཡིན་པ་ན་AP ཅིག་བཟོས་ཡོད་ལབ། AP ཕོརམ་ཅིག་ད་AP ཟེར་བ་ལ་སྤྱིར་བཏང་ང་ཚོ་ག་རེ་དགོས་རེད། a དང་d གཉིས་ཧ་གོ་ན་ཨ་ནི་ང་ཚོ་AP བཟོས་ཐུབ་ར། དཔེ་ཆ་འདི་ཡོད་དེ། a ཧ་གོ། d ཧ་གོ་ན་ཁོ་a སྒང་ལ་d ཞིག་ཕར་གཏོང་གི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 ་འགྲོ་ཡ་རེད་བ། སོ་ད་འདི་འདྲ་བོ་ཆ་བཞག་པ་ཡིན་ན་འདི་AP ཞིག་བཟོས་ཡོད་ལབ། ད་དེ་བཅུག་ཡ་རེད་ང་ཚོ་གིས། ག་རེ་ཟེར་ན་n ལབ་ན་ཧ་གོ་མ་རེད། ཡིན་ན་1ལབ་ན་ཊརམ་དང་པོ་ཡིན་པ་ཧ་གོ་ར་ང་ཚོ། སོ་a1སྐབས་སུ་ལབ། a1ལབ་པ་ཡིན་ན་ཊརམ་དང་པོའི་སྐབས་སུ་ལབ། སོ་ཊརམ་དང་པོའི་སྐབས་སུ་ག་རེ་བྱེད་ཀྱི་འདུག་ལབ་ན་n གི་ཚབ་ལ་1བཅུག་ལབ་སོང་། སོ་1བཅུག་ཡ་དེ་ལ་1 square plus 1། 1 into 1 1 མ་ཆགས་རེད་བ། དེ་ཁ་བཏང་ཕྱིན་པ་ཡིན་ན་2ཆགས་ས། སོ་འདི་གི་ཊརམ་དང་པོ་ཅིག་ལ་འདི་ག་རེ་ཡིན་པའི་རྟགས་རེད། 2ཡིན་པའི་རྟགས་རེད། ཊརམ་དང་པོ་དེ། ད་ད་ག་ནང་བཞིན་ང་ཚོ་གི་ཊརམ་གཉིས་པ་བཙལ་གྱི་རེད་བ། གཉིས་པ་བཙལ་དེ་a2ལབ་ཀྱི་རེད་བ། ཊརམ་གཉིས་པ་དེ། སོ་དེ་ལ་ཡིན་ཀྱང་ང་ཚོ་གི་n གི་ཚབ་ལ་ག་རེ་བཅུག་ལབ་རེད། 2བཅུག་ལབ། སོ་2བྱས་ཡིན་ན་ཁོ་ལ་ག་རེ་བཏང་ལབ་ན་སི་ཀོ་ཝེར་བཏང་ལབ། པ་ལ་སི་1བྱས་equal to 2 2s are 4 plus 1 5། ད་ག་ནང་བཞིན་a3། a3ལབ་པ་ནི་ཊརམ་གསུམ་པ་དེ། སོ་ཊརམ་གསུམ་པ་དེ་n རེད་དོ། འདི་ནང་ལ་n ཡིན་པ་སོང་ཙང་n ག་རེ་བཅུག་ལབ་དོ། 3བཅུག་ལབ། 3 square བྱས་plus 1 equal to 3 3s are 9 plus 1 10། ད་བསམ་བློ་བཏང་ད་འདི་ང་ཚོ་གི་AP ཆགས་ཀྱི་འདུག AP ཆགས་ཀྱི་མི་འདུག་དེ་ཅི་ལྟ་ད། 1 n བཅུག་པ་དེ་ནང་ལ། 2 2བཅུག་པ། 3 3བཅུག་ནས་འགྲོ་བ་རེད་ད། འདི་བཅུག་ག་འགྲོ་བའི་སྐབས་སུ་1དེ་ཕར་ཁ་ཐུག་བསྡོམས་འགྲོ་གི་རེད་བ། ད་འདི་ནང་ལ་ང་ཚོས་ཀྱི་གེབ་དེ་གཅིག་པ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ད་བར་ད་ཨེ་བི་ཞིག་བཟོས་ཡོད་ལབ་དེ། འདི་ང་ཚོ། འདི་2་རེད་ཤག་འདི་5་རེད་ཤག་འདི་ནི་10་རེད་ཤག་འདིའི་གེབ་དེ་གཅིག་པ་ཆགས་ཀྱི་འདུག་བས། གེབ་ཆགས་ཀྱི་མེད་པ་ཡིན་པ་ཡིན་ན་འདི་ཨེ་པི་རེད་མ་རེད། ད་འདི་རེད་ང་ཚོ་གི། སོ་འདི་ཡིན་པ་སོང་ཙང་ར་ཊརམ། འདི་ནང་ལ་write the first three terms of this. འདི་གི་ཊརམ་གསུམ་ཞིག་བྲིས་ལབ་ན་ཊརམ་རེད། འདི་དང་པོ་ཊརམ་རེད། འདི་རེད། འདི་རེད། འདི་ཡ་རེད། ཊརམ་ག་རེ་ཆགས་འདུག་ལབ་ན། 2 5 10། ཡིན་ནའི་ཁོ་ལ་11་11་བ་ནི་ཁོ་ཨན་སར་ལི་ར། ད་དྲི་བ་འདི་རེད། འདི་ཨེ་པི་རེད་མ་རེད། དེ་ཨེ་པི་ཡིན་ན་ག་རེ་དགོས་རེད། འདི་བར་ལ་གེབ་གཅིག་པ་དགོས་ར། དེ་ལ་གེབ་ག་ཚོད་འདུག་དེ་ལ་གེབ་ག་ཚོད་གཅིག་པ་ཆགས་ཀྱི་མི་འདུག་བ། བྱས་ན་འདི་ཨེ་པི་རེད་ལབ་ན་ད་ཨེ་པི་མ་རེད། ག་རེ་བྱས་ནས་མ་རེད་ལབ་པ་ཡིན་པ་ཡིན་ན་འདི་གི་གེབ་གཉིས་དེ་གཅིག་པ་ཆགས་ཀྱི་མི་འདུག་བྱས་ན་འདི་གི་ཕོར་མུ་ལ་སྤྲད་རྒྱུ་ཞིག་འདུག་བ། འདི་གི་ཕོར་མུ་ལ་སྤྲད་རྒྱུ་དེ་ཨ་ནི་ཨེ་པི་བཟོ་ཐུབ་ཀྱི་མེད་པའི་གི་རྟགས། སོ་འདི་ཨ་ནི་ཅིག་ཡ་གི་ལ་ད་ག་ད་ཊརམ་སི་མ་བང་ཅིག་བྲིས་ལབ་ན་དེ་ལ་ཕར་འདུག་འགྲོ་ཡ་ར་དེ། 1 2 3 4 5་ག་རེ་འགྲོ་བ་ཡིན་པ་ནི་ཁོའི་ནམ་བར་དེ་ལ་བརྗེ་པོ་ཐེབས་ཀྱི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 ་འགྲོ་གི་རེད། སོ་ད་དྲི་བ་དེ་འདི་ཨེ་པི་རེད་མ་རེད། སོ་ཨེ་པི་མ་རེད། ག་རེ་བྱས་ནས་མ་རེད་ལབ་ན་འདིའི་གེབ་ཚང་མ་གཅིག་པ་ཆགས་ཀྱི་མི་འདུག་དེ་ངེད་ཀྱི་དྲི་བ་དང་པོ་དེ་བྱས། ད་དྲི་བ་གཉིས་པ་དེ་འདྲ། ད་དྲི་བ་གཉིས་པ་དེ་ལས་སླ་པོ་ཡོད་རེད། འདི་ང་ཚོ་ག་རེ་བྱེད་ལབ་པ་ཡིན་པ་ཡིན་ན་ཨེ་པི་བཟོས། ག་རེ་འདུག་ན། Write an AP. ད་ཨེ་པི་བཟོས། ཨེ་པི་ཡིན་ན་ང་ཚོ་གེབ་ཡིན་གཅིག་མིན་གཅིག་དགོས་རེད་བ། གང་དེ་ལ་ཨེ་པི་གལ་ཆེ་མི་འདུག་བ། Write an AP. ཨེ་པི་ཅིག་མར་བཟོས། Whose first term is 10. ད་ལས་ལ་ང་ཚོ་first term ལབ་ན་solution བྲིས་ག་འགྲོ་དགོས་ས། First term ལབ་ན་ང་ཚོ་A རེད་བ། A དེ་ག་ཚོད་འདུག་ལབ་ན་10་རེད་ཤག And the common difference, that is D ཅིག་ལ་འདི་ང་ཚོ་ག་ཚོད་འདུག་ལབ་ན་3་རེད་ཤག་ལབ། ད་བྱས་ན་ཨེ་པི་བཟོས་ལབ་ག་འགྲོ་སོང་། Therefore ད་ཨེ་པི་ག་ཚོད་ལབ་ན། ཨེ་པི་བཟོས་ལ་འདི་ག་ཚོད་ལབ་ན་first term ལབ་ན་10་རེད་བ། གཉིས་པ་དེ་ལ་10་སྒང་ལ་གསུམ་གཏོང་དགོས་རེད་བ། སོ་13་བྱས། རེད་བ། Next ག་རེ་འདུག་ལབ་ན་ཡང་བསྐྱར་གསུམ་འགྲོ་ར། 16་བྱས། ཡང་བསྐྱར་འགྲོ་ར། 19་བྱས། ད་ཕར་འགྲོ་འདུག་ར། སོ་འདི་འདྲ་ཞིག་ལ་ང་ཚོ་ག་རེ་ཡིན་ན་ཨ་ནི་ཨེ་པི་ལབ་ཀྱི་རེད། བྱས་ཙང་ཨེ་པི་དེ་ཧ་གོ་བ་ལ་ངེས་པར་དུ་ག་རེ་དང་ག་རེ་ཧ་གོ་དགོས་འདུག་ལབ་པ་ཡིན་པ་ཡིན་ན་ཨ་ནི་ཨེ་དེ་དང་དང་པོ་དེ་ཊརམ་དང་པོ་དེ་དང་ཨ་ནི་འདི་གི་D དེ་ཧ་གོ་ན་ང་ཚོས་ཀྱི་ཨེ་པི་ཅིག་བཟོ་ཐུབ་ཀྱི་རེད་ལབ། དེ་ཡང་ལས་སླ་པོ་བྱེད་རོགས། འདི་ལས་སླ་པོ་འདུག་ད་ང་གསུམ་པ་ལ་འགྲོ་གི་ད། ད་གསུམ་པ་དེ་ག་འདུག་ལབ་ན། Which term of AP this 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 ཕར་འགྲོ་འདུག་is 210. ད་དེ་ཨེ་པི་དེ་འགོ་ག་ནས་བཙུགས་ཏེ་ཨེ་དེ་ག་ཚོད་འདུག་ལབ་ན་21་རེད་འདུག་ད་དེ་ག་རེ་ལབ་འདུག་ལབ་པ་ཡིན་པ་ཡིན་ན་དེ་ང་ཚོ་ཁ་སང་སྐད་ཆ་ཏོག་ཙམ་བྱུང་བ། Which term རེད་བ། ཊརམ་ག་ཚོད་པ་དེ་འདི་རེད། 210་ཞིག་འདུག་བ། དེ་ཊརམ་ག་ཚོད་པ་དེ་རེད། ཁ་སང་ང་ཚོ་འཛིན་གྲྭ་གཅིག་ནང་ལ་ཕྲུ་གུ་10་ཡོད་པ་ཡིན་པ་ན་གཉིས་བཞི་དྲུག་བརྒྱད་ནས་འགྲོ་ཡོད་སྐབས་སུ་ཨ་ནི་ཊརམ་ལྔ་པ་དེ་སུ་རེད། ཊརམ་དྲུག་པ་དེ་སུ་རེད་ལབ་པ་ཡིན་པ་ན་ང་ཚོ་ཁ་སང་རྩེད་ཐང་ཞིག་གནས་སོང་བ། བྱས་ཙང་འདི་ནང་བཞིན་འདི་term 1། term 2, term 3, term 4། ད་འདི་ན་ཊརམ་མང་པོ་ཡོད་རེད་བ། འདིའི་ནང་ལོགས་ནས་འདི་ཊརམ་ག་ཚོད་པ་དེ་རེད་ལ། Which term of an AP འདི་གི་ཨེ་པི་འདི་གི་is 210. ད་འདི་ལ་ག་རེ་དགོས་རེད། ང་ཚོ་ཕོར་མུ་ལ་དེ་ཡིན་གཅིག་མིན་ཤེས་པ་དགོས་རེད། འདི་ཧ་གོ་བ་ཡིན་པ་ན། ཨ་ནི་ང་ཚོས་ཀྱི་ཕོར་མུ་ལ་བེད་སྤྱོད་བཏང་ད་དེ་ནི་ཏག་ཏག་ཐོན་འགྲོ། ད་འདི་ང་ཚོ་ག་འདྲ་བཙལ་དགོས་འདུག་ལབ་ན་དཔེ་ལས་སླ་པོ་ཟེར་ཡ། ད་འདི་གི་དྲི་བ་འདི་ལ་མང་པོ་གནས་ཀྱི་ད་ཡང་། ཊརམ་ག་ཚོད་པ་དེ་རེད། ཡང་འདི་ནང་ལོགས་ལ་ཊརམ་ག་ཚོད་འདུག་ད་འདི་རེད་བ། ད་ནང་བཞིན་འདི་སྤྲད་མེད་པ་ཡིན་ན། འདི་སྤྲད་མེད་པ་ཡིན་པ་ན་ཊརམ་མཐའ་མ་དེ་ག་ཚོད་འདུག་ལ་སོགས་པའི་ཨ་ནི་དྲི་བ་མང་པོ་རེད། ད་དེ་འདྲ་ཆ་བཞག་པ་ཡིན་པ་ན་དང་པོ་འདི་ནང་ལ་ང་ཚོ་ག་རེ་ཧ་གོ་འདུག་ཨེ་དེ་ཧ་གོ་བ་བྱེད་རེད། སོ་ཨེ་དེ་ང་ཚོ་ག་རེ་ཆགས་བསྡད་འདུག་ལབ་ན་རེད་བ། 21་དེ་ང་ཚོ་ཨེ་དེ་རེད། འདི་21་དེ་བྱས། ད་ང་ཚོ་ཌི་བཙལ་བ་རེད་བ། ཌི་བཙལ་ག་འགྲོ་དགོས་སོ་ང་ཚོ་ཁ་སང་ལབ་པ་ནང་བཞིན་ཊརམ་གཉིས་པ་དེ་ནི་དང་པོ་དེ་ཕར་འཐེན་ན་རེད་བ། གཉིས་པ་དེ་ག་ཚོད་འདུག་ལབ་ན་42་རེད་བ། 42 minus 21 དང་པོ་དེ་མར་འཐེན། དེ་བཞིན་གྱི་རེད་བ། སོ་འཐེན་ག་འགྲོ་བའི་སྐབས་སུ་21་ཆགས་སོང་། Again 21. སོ་ད་21་ཨེ་དེ་རེད། 21་དེ་ཌི་ཕ་རེན་སི་རེད། ད་འདི་ག་རེ་ཡིན་ན་ཏག་ཏག་རེད་བ། ང་ཚོས་ཅེག་བྱས་ཡོད་ར། འདི་རེད་འདུག་རེད་མི་འདུག་ཌི་དེ། ཊརམ་ཨེ་སྒང་ལ་རེད་བ། 21་སྒང་ལ་ཌི་དེ་བསྡོམས་དང་། 2 1 བསྡོམས་ན་ག་ཚོད་རེད་ན་42། ཊརམ་2་དེ་ཏག་ཏག་ཐོན་གྱི་འདུག་བ། སོ་ང་ཚོ་ཨེ་དེ་དང་ཌི་དེ་ཧ་གོ་ན་ཨ་ནི་ང་ཚོ་གི་ནེག་སི་ཊི་ཊརམ་དེ་བཙལ་འདུག་ད་ད་ག་ནང་བཞིན་འདི་ན་བསམ་བཏང་དང་རེད་བ། དེ་ནི་བསམ་བཏང་ན་ཌི་གཅིག་པ་ཡིན་ན་ལྟ་ཡ་ད་63། 63ནས་42འཐེན་དང་། 42འཐེན་དང་ཡིན་ཀྱང་21། སོ་འདི་ག་རེ་ཡིན་པའི་རྟགས་ན་འདི་AB ཡིན་པའི་རྟགས་རེད། སོ་འདི་གི་AB འདི་ནང་ལོགས་ནས་210ཞིག་འདུག་བ། འདི་ཊརམ་ག་ཚོད་པ་དེ་རེད་ལ་དྲི་བ་འདི་རེད་ད། ད་ང་ཚོ་བ་དེ་ཚན་འགྲོ་ཡིན་ད་རེད་བ། འདི་ནང་ཕོར་མུ་ལ་བེད་སྤྱོད་བཏང་། AN is equal to A plus N minus 1 D། ཡིན་ན་ང་ཚོ་ཧ་གོ་རེད། AN ལབ་ན་མཐའ་མ་དེ་རེད་བ། མཐའ་མ་ད་ག་ཚོད་འདུག 210། So 210དེ་ང་ཚོའི་མཐའ་མ་དེ་རེད། Equal to A ག་ཚོད་རེད། ད་ལས་རོགས་ཤག་ཟེར་ཏེ་21། གཅིག་བྱས། ད་ང་ཚོ་ག་རེ་ཧ་གོ་མ་ལབ་ན་D ཧ་གོ་རེད། ཡིན་ན་N ཧ་གོ་མ་རེད། ང་ཚོ་N བཙལ་རོགས། N ལབ་ན་ག་ཚོད་ལབ་དགོས་རེད། དེའི་ནང་ལོགས་ལ་ད་མི་དང་མ་སོང་མི་ག་ཚོད་འདུག་ལབ་དགོས་རེད་དེ། འོ་དེ་ག་ཚོད་ཊརམ་ག་ཚོད་མེད་དེ། ཊརམ་གཅིག་ཊརམ་གཉིས། ཊརམ་གསུམ། ཊརམ་བཞི། ཊརམ་ལྔ། ཊརམ་དྲུག་དེ་ལས་རོ། དེ་ཊརམ་ག་ཚོད་པ་དེ་ལས་ལབ་ཀྱི་རོ། དེ་བྱས། ད་དེ་ཕ་21དེ་ཕྱི་ལོགས་ལ་སོང་ལན་གྱི་མ་བྲིས་བཞག་རོ། N minus 1 into 21རོ་བྲིས་དེ། So which is equal to 21. དེ་ཕར་མལ་ཊི་པ་ལའི་བཏང་ཕྱིན་ན་plus 21N། དེ་ད་མལ་ཊི་པ་ལའི་བཏང་གི་རེད་བ། དེ་ག་རེ་བྱེད་ཀྱི་འདུག་ཡིན་ཀྱང་ང་ཚོ་གིས་ཁ་ཐུག་བཏང་ཕྱིན་པ་ཡིན་ན་21རང་འཇགས་རེད་བ། སོ་དང་པོ་དེ་21རེད། དེ་ཡང་21རེད་ཤག 21པོ་སི་ཊིབ་དང་21ནེ་གེ་ཊིབ་ཚུར་བཀར་བཏང་དང་། སོ་དེ་འདི་བཏང་གི་འདུག་ཨ། N བརྩི་གི་འདུག་ཨ། N ཡིན་པ་སོང་ཙང་210 divided by བཏང་དང་N། སོ་N ག་ཚོད་འདུག་འདི་ནང་ལོགས་ད་བཀར་བཏང་དང་། 21 ones are 21, 21 ones are 10. So N equal to 10ལ། མདོར་བསྡུས་ན་ག་ཚོད་འདུག་ལབ་པ་ཡིན་པ་ན་ད་འདུག་ཕྱིན་པ་ཡིན་ན། འདུག་བ། གཅིག་གཉིས་གསུམ་བཞི་དེ་ལས་ས་ལྔ་དྲུག་བདུན་བརྒྱད་དགུ་བཅུ་སྐབས་སུ་ར་ཨ་ནི་210དེ་སླེབས་ཀྱི་འདུག་ལབ་ད། མདོར་བསྡུས་ན་210བྱེད་དོ་བ། དེ་ཊརམ་ག་ཚོད་པ་དེ་རེད་ལབ་ན་ཊརམ་10པ་དེ་རེད། ས་གལ་སྲིད་ཡང་མགོ་མ་ཚོས་ན་ཁྱོད་རང་ཟེར་ཡ་ཡང་བསྐྱར་ལྟ་རོགས། ཨ་ནི་མ་བང་ཅིན་ཅིག་ལྟ་དང་གང་ལྟར་འདི་ཡིན་གཅིག་མིན་ཤེས་པ་བྱེད་རོགས་ཞེས། འདི་ང་ཚོས་ཀྱི་ཕོར་མུ་ལ་དེ་བེད་སྤྱོད་བཏང་སྟངས་རེད། སོ་འདི་དེའི་མཇུག་དྲི་བ་ཅིག་ད་ཡང་དེ་གཞན་པ་བྱེད་དེ། དེའི་དྲི་བ་དེ་ཚོ་ཞེ་པོ་ཅིག་ལ་ཡང་དེའི་དྲི་བ་དེ་ནི་མང་པོ་ཡོད་རེད། དེ་ག་འདུག་ལབ་ན། Find how many integers between 200 to 500 are divisible by 8. རེད་བ། Divisible by 8. ད་འདི་གི་དྲི་བ་ལ་བསམ་བློ་བཏང་བ་ཡིན་པ་ན་འདི། ངས་སྔོན་ལ་ཏོག་ཙམ་ལས་སླ་པོ་ཞིག་བཏང་རེད་བ། འདི་དོན་དག་ག་ལབ་ལབ་ན། གསུམ་ནས་འགོ་བཙུགས། ནམ་བར་གསུམ་ནས་འགོ་བཙུགས། ནམ་བར་ག་ཚོད་བར་དུ་བཞག་ལབ་ན་19བར་དུ་བཞག་འདི་གི་བར་ལ་ཨི་ཝིན་ནམ་བར་ག་ཚོད་འདུག་ལབ་ན། འདི་གི་བར་ལ་ཨིན་བི་ཊུ་ཝིན་ལབ་ན་དཀྱིལ་མ་ལབ་རེད་བ། འདི་གི་དཀྱིལ་མ་ལ་ག་ཚོད་འདུག་ལབ་ན་སྐད་ཆ་བཤད་པ་ཡིན་པ་ཡིན་ན། ད་དང་པོ་ར་ག་ལབ་རེད། ཡང་འདི་ནང་ལ་ཨི་ཝིན་བྲིས་ན་སྐྱོན་གང་ཡང་ཡོད་མ་རེད། བི་ཊུ་ཝིན་ལབ་ཀྱི་ཡོད་སོང་ཙང་ཨ་ནི་ཁོ་ཚུད་ཀྱི་མ་རེད། ནམ་བར་དེ་ད་འདུག་སེ་བྲིས་པ་ཡིན་པ་ན་ངས་དེ་2འདྲ་བྲིས་ཤོག་འདུག་སེ་བྲིས་ད་ཡ། གཉིས་དང་19གི་བར་ལ་ཨི་ཝིན་ནམ་བར་ག་ཚོད་འདུག་ལབ་ན། ད་ང་ཚོ་ཨི་ཝིན་བཙལ་བ་དང་པོ་འདི་བར་ལ་ག་བཙལ་བ་འདུག་ལབ་ན། 2དེ་བརྩི་གི་ཡོད་མ་རེད། ཨིན་བི་ཊུ་ཝིན་ལབ་རེད་དཀྱིལ་མ་ལ། སོ་ནེག་སི་ང་ཚོ་3རེད་བ། 3རེད་ལབ་ན། མ་རེད། བྱས་ན་4རེད་ལབ་ན་4རེད། ད་4ནས་འགོ་བཙུགས་འགྲོ་རེད། ནེག་སི་ག་ཚོད་རེད། 6། ད་དེ་ནས་ཚང་མ་བཙལ་དགོས་མ་རེད་རེ་རེ་བཞིན། ཡང་སྒང་དེ་ལ་བསམ་བློ་བཏང་། 19དེ་ཨི་ཝིན་རེད་མ་རེད་བ། 19མེད་པ་ནས་ནེག་སི་ག་རེ་འདུག 18། 18རེད་བ། ད་ང་ཚོ་ག་ཆགས་ས། 4 6 dot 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 18། དེ་འདྲ་བཞག་རང་ཚོ། ད་འདི་རག་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་འདི་ནང་ལ་ག་ཚོད་འདུག་ལབ་དེ་ཡིན་སྒང་དེ་ཕོར་མུ་ལ་ཨེན་བཙལ་རོགས་ཡང་། ཨེན་དེ་རྙེད་ན། འདི་ང་ཚོ་གི how many ག་ཚོད་རེད། how many the integers ཨིན་ཊི་ཇར་ག་ཚོད་ཡོད་པ་དེ་ཨ་ནི་འདིའི་དཀྱིལ་མ་ལ་ཨིན་ཊི་ཇར་བརྒྱད་ཀྱི་ཌི་ཝི་སི་བལ་འགྲོ་མཁན་ག་ཚོད་ཡོད་མེད་དེ་ཏག་ཏག་འདི་ནས་ཐོན་ཡོང་དགོས་རེད། སོ་འདི་འདྲ་ཞིག་ཆུང་ཆུང་ཞིག་འགོ་ཚུགས་པ་ཞིག་ད་རེད་བ། འདི་འདྲས། ཨིན་བི་ཊུ་ཝིན་ལབ་ན་ད་མཚམས་མཚམས་ཡང་དྲི་བ་ཡོང་གི་འདུག་ཨིན་བི་ཊུ་ཝིན་ལབ་པ་ཡིན་པ་ཡིན་ན་2དེ་བརྩི་དགོས་རེད་བརྩི་དགོས་མ་རེད། བརྩི་དགོས་མ་རེད་ད། ཨིན་བི་ཊུ་ཝིན་ལ་དཀྱིལ་ལ་ལབ་དགོས་རེད། 2ནས་ཡ་གི་རྒྱུག་ལབ་དགོས་མ་རེད། 2དང་19གི་བར་ལ་ཨ་ནི་ཨི་ཝིན་ནམ་བར་ག་ཚོད་འདུག་ལབ་ན་འདུག་སེ་བ། ཨ་ནི་དེ་ཡིན་བརྩི་བ་ནང་བཞིན་གྱི་ཕོར་མུ་ལ་བེད་སྤྱོད་བཏང་ལ་གཅིག་པ་རེད་བ། སོ་འདི་ངས་མར་རོབ་ཅིག་འགྲེལ་བཤད་བརྒྱབ། ཨ་ནི་ཁ་རང་དེ་བཞག་ན་ཡིན་ན་སྐྱོན་མི་འདུག་བསམ་པ་དྲན་གྱི་འདུག་ངས། སོ་དང་པོ་ང་ཚོ་འདི་ནང་ལ་ག་རེ་བཙལ་དགོས་འདུག་ལབ་པ་ཡིན་པ་ཡིན་ན། གི་ཝིན་ནང་ལ་ག་རེ་འདུག་ལབ་ན། གི་ཝིན་ནང་ལ་200ནས་500སྐད་བཤད་དགོས་རེད་བ། ད་དང་པོ་200ཁོ་རང་8གི་ཌི་ཝི་སི་བལ་རེད་ལབ་ན། 4 རེད་བ། དེ་ང་ཚོ་གི་ཌི་བི་སི་བལ། ད་ཁོ་བརྩི་གི་རེད་ལབ་ན་བརྩི་གི་མ་རེད། བརྩི་གི་མེད་ན་ཁོས་གི་ནེག་སི་ཊི་ག་ཚོད་ཆགས་ཀྱི་རེད་ད། ག་ཚོད་8 ག་ཚོད་ཆགས་ན་208 རེད་བ། ཌི་བི་སི་བལ་ལབ་ན། ནེག་སི་ཊི་ག་ཚོད་ཆགས་ཀྱི་རེད་ན་216 རེད་བ་ད། ནམ་རྒྱུན་གྱི་ང་ཚོས་8 དེ་བཏང་ནང་བཞིན་རེད། 8 1s are 8, 8 2s are 16 ནང་བཞིན་འགྲོ་འགྲོ་བ། ད་ད་ནང་བཞིན་ཡ་ཡ་འགྲོ་ར་ཚང་མ་བྲིས་དགོས་ཡ་ཡོད་མ་རེད། ཁོ་མང་པོ་ཡོད་པ་རེད་བ། འགྲོ། ད་500 དེ་རེད། 8 གི་ཌི་བི་སི་བལ་500 འགྲོ་གི་མ་རེད་བ། ད་500 གི་རྗེས་ལ་ག་རེ་རེད། 499། འགྲོ་གི་མ་རེད་བ། དེའི་རྗེས་ལ་ར་498། འགྲོ་གི་མ་རེད་བ། 498། 8 གི་དེ་འགྲོ་མ་སོང་ཨ། ད་ནང་བཞིན་ག་ཟེར་ན་4 བྱས་7 ཡིན་པ་ཡིན་ན་འདུག་སེ་ལྟ་བ་རང་ཚོ་འདི་གི་ནམ་བར་གཉིས་དེ་ལ་མལ་ཊི་པི་ལའི་བཏང་ནས་8 གི། འདི་འདྲ་བོ་ཆགས་སོང་ན་6 4 6 8s are 48 གཅིག་ལྷག་སོང་ཨ། འདི་འགྲོ་མ་སོང་ཨ། འདི་ཡང་འགྲོ་མ་སོང་ཨ། ད་ནང་བཞིན་46 བཏང་ད་རེད་བ། 6 48 བྱས་1 left་16 འདི་འགྲོ་གི་འདུག་ཨ། 496 ག་ཞིག་འགྲོ་གི་འདུག་ལབ་ཡིན་པ་ཡིན་ན། 6 བྱས་48 རེད་བ། 1 left་6 བྱུང་སོང་ཨ། ཨ་ནི་16 ལ་ག་ཚོད་འགྲོ། 2 འགྲོ་ར། སོ་62 གི་འགྲོ་ད་ཡིན་ནའང་། སོ་མདོར་བསྡུས་ན་སོ་འདི་འགྲོ་གི་རེད། དེ་གང་ཚོ་འགྲོ་གི་མི་འདུག་རེད། འགྲོ་གི་མེད་ན་མ་ད་ག་ཚོད་མི་དེ་ནས་ད་ཡོད་སོ་དེ་བར་ལ་དེ་ཚོ་ཡོད་རེད་བ། ད་AB རག་ཚར་ན་ཨ་ནི་དེའི་ནང་ལོགས་ལ་ང་ཚོས་ཀྱི་ཨ་ནི་ཌི་བི་སི་བལ་འདི་འདྲས་ག་ཚོད་རེད་ར། 8 གི་ཌི་བི་སི་བལ་འགྲོ་མཁན་ག་ཚོད་ཡོད་རེད་ལབ་པ་ཡིན་པ་ན་ད་གཞི་ནས་ང་ཚོ་ཡང་དེ་གི་ནང་བཞིན་ཕོར་མུ་ལ་བེད་སྤྱོད་བཏང་ཡ་རེད། སོ་མ་ང་གང་ཚ་བྱེད་ཀྱི་མེད་ད་རོ། ངས་འགྲེལ་བཤད་རྒྱག་ནས་བཤད་ཡིན། ད་ཡང་ངས་གཅིག་པུ་རྐྱང་རེད། AN N ཧ་གོ་མ་རེད་བ། Which is equal A plus N minus 1 D ཞེས་པ་ཚང་མ་ཧ་གོ་རེད། ད་ང་ཚོ་གི་འདིའི་ནང་ལོགས་ནས་ག་རེ་ག་རེ་འགོ་བཙུགས་ལབ་ན། A ཧ་གོ་རེད། ག་ཚོད་རེད། 208 རེད་བ། D དེ་ཧ་གོ་རེད། ད་D དེ་འཐེན་དགོས་རེད་བ། སོ་འཐེན་བྱས་ནས་བརྒྱད་དོ་ཧ་ཟེར་ན། 216 ནས་208 མར་འཐེན་དང་། རེད་བ། འདུག་སེ་ཕར་ཅིག་གཡས་དང་བརྒྱད་རེད་བ་མ་རེད། 8 isn't? སོ་D དེ་ང་ཚོ་ག་ཚོད་རྙེད་ས། 8. And ད་ནང་བཞིན་ང་ཚོ་AN དེ་ག་ཚོད་རེད། AN དེ་ག་ཚོད་རེད་ན། 496 རེད་བ། ད་འདི་བེད་སྤྱོད་བཏང་ཕྱིན་པ་ན་ཕོར་མུ་ལ་ནང་བཅུག་པས་AN ག་ཚོད་རེད། 496 A 208 plus N minus 1 and D is 8. ད་ཀལ་ཀུ་ལེ་ཤན་ང་མ་ཚང་མ་བྱེད་མིན་ད་དེ་བཞག་ཤིན་ད་རེད་བ། ཁྱོད་རང་ཚོ་མ་བྱེད་ད་རེད། འདུག་སེ་བ་འདི་དེ་མལ་ཊི་པི་ལའི་བཏང་ན་8N minus 8 like ཨ་ནོར་གཅིག་མ་ཤེས་འདུག་ན་N གཅིག་པོར་བཞག་ཁྱོད་རང་གིས་འདི་ཀལ་ཀུ་ལེ་ཤན་ད་བྱེད་ཐུབ་ཀྱི་རེད་བ། འདི་རྙེད་པ་ཡིན་པ་ཡིན་ན་N འདི་ག་ཚོད་ལབ་ན་དེའི་ནང་ལོགས་ལ་ཟེར་བ། ཨ་ནི་200 ནས་500 བར་དུ་8 གི་ཌི་བི་སི་བལ་འགྲོ་མཁན་གྱི་ནམ་བར་ག་ཚོད་ཡོད་པ་དེ་དེ་ནས་ཐོན་འགྲོ་གི་རེད། རེད་བ། ད་མཐའ་མ་དེ་ངས་མགྱོགས་པོ་མགྱོགས་པོ་བཤད་ཤེས་ཀྱི་རེད་བ། ན། འདི་ཡང་དྲི་བ་ཏོག་ཙམ་མ་འདྲ་རུ་ཞིག་འདུག་བ། Find the 11th term. 11th term ལབ་ན་AN རེད་བ་དེ། A11. Find the 11th term. 11th term དེ་from the last. 1 ནས་ཕྱིན་ནས་བཙལ། 1 ནས་ཕྱིན་ནས་བཙལ། Of the AP. AP དེ་སྤྲད། ཡིན་ན་ནམ་རྒྱུན་ང་ཚོས་A འདི་རེད་བ། ཊརམ་དང་པོ། གཉིས་པ། གསུམ་པ། བཞི་པ་འགྲོ་བ་འདི་ང་ཚོས་A མཐའ་མ་དེ་བྱེད་ཀྱི་རེད་བ། ད་ལྟ་འདི་ལབ་པ་མ་རེད། From the last ལབ་ན་འདི་དང་པོ་བཞག་གཉིས་པ། གསུམ་པ། བཞི་པ་ནས་ཡར་འགྲོ་ནས་བཙལ་ལབ་པ་རེད། ད་འདི་བཙལ་བའི་སྐབས་སུ་ཁྱོད་རང་ཚོ་གིས་AP ཅིག་བཟོས་བཞག་ན་འགྲིག་གི་རེད་མ། ཡང་ན་ཁོ་ཁོ་རང་ལ་ཕོར་མུ་ལ་བྱོས། AN ལ་བྱོས་ར། Last A། AN སྤྲད་པ་ཡིན་པ་ཡིན་ན་ང་ཚོས་N དེ་ད་last term དེ་སྤྲད་ཡོད་ན་ད། ཨ་ནི་last term ནས་ཡར་བཙལ་ལབ་ན་ཚང་མ་ཕོར་མུ་ལ་དེ་འདྲ་བྱོས། L བྱས་N minus 1 D། དེ་འདྲས་ཀྱི་ཕོར་མུ་ལ་བྱོས་ར། ཁོ་ཁ་ཐུག་བཏང་བཞག་ན་ཡང་འགྲིག་གི་རེད། ད་ཕོར་མུ་ལ་བཏང་ན་དེ་ལས་སླ་ཤོས་རེད་བ། དེ་མེད་པ་ན་ཡང་ང་ཚོས་AP ཅིག་བཟོས་བཞག་ན་འགྲིག་གི་རེད། དེའི་ནང་ལོགས་ལ་A དེ་ག་རེ་ཆགས་ཀྱི་རེད། D ག་རེ་ཆགས་ཀྱི་འདུག་འདི་མར་བཏོན། A དང་D ཕར་བཏོན་བཞག་པའི་སྐབས་སུ་ཨ་ནི་གཞི་ནས་ང་ཚོས་ག་རེ་བཟོས་ལབ་ན། AP བཟོས་ཚར་ན་ང་ཚོས་འདི་ནང་ག་རེ་ཧ་གོ་རེད། A ཧ་གོ་འགྲོ་གི་རེད་བ། ད་ནང་བཞིན་ང་ཚོ་གི་འདི་ནང་ལ་ག་རེ་D ཧ་གོ་འགྲོ་གི་རེད་བ། འདི་ནང་ལ་AN དེ་ཧ་གོ་རེད། AN དེ་ང་ཚོ་last term དེ་27 ཆགས་ཀྱི་རེད་བ་མ། འདུག་ཕར་བང་སྒྲིག་འགྲོ་ཡིན་པས་ན། སོ་འདི་ཧ་གོ་བའི་ཐོག་ནས་ང་ཚོ་བཟོས། ད་ཡིན་པས་ན་ང་ཚོ་ཕོར་མུ་ལ་འདུག་ཕར་བེད་སྤྱོད་བཏང་དང་ཕོར་མུ་ལ་དེ་ལས་སླ་ཞེ་པོ་རེད། L ལབ་ན་ག་རེ་ལབ་ན་last term དེ་ལབ། Last term དེ་ག་རེ་འདུག Negative་65། འོ་དེ་ཕར་བཅུག་ཨ་ནི་བཙལ་བཞག་པ་རེད་བ། 11 term བཙལ་ལ་ག་འགྲོ་དགོས་སུ། AN། ད་ག་ཏུ་བཙུགས་ཤེས་འདར་བ། Find the 11th term from the last term of the AP this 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 year རོ། A11, 11th term choose L ཧ་གོ་གི་འདུག N། Okay, 11th term དེ་ག་རེ་བྱེད་དགོས་ལབ་ཡིན་པ་ཡིན་ན། ད་L ཧ་གོ་སོང་ང་ཚོ་ག་ཚོད་རེད། Negative 65 minus ད་11ལ་ང་ཀྲུང་སུ་ང་ཚོ་ནམ་རྒྱུན་ཕ་ག་ལ་བྲིས་དགོས་སོ་གཅིག་འཐེན་གྱི་བ། ཁོ་10D བྱེད་ཀྱི་རེད་བ། So 10 into D, D ཁ་བཏང་ཤག D ང་ཚོ་ག་ཚོད་བྱེད་འདུག་ད་D ལབ་ཡིན་པ་ན་འདི་ནང་ལོགས་ནས་ང་ཚོ་D དེ་difference རེད་བ། Difference ག་ཚོད་འདུག་ལབ་ན་4རེད་བ་འདི་ནང་ལ། ད་དེ་4དེ་positive་4རེད negative་4དེ་དེ་བསམ་བློ་བཏང་ད། མར་འཐེན་འགྲོ་ཡིན་པ་ན་ཁོ་ཆུང་བ་ཡོང་བ་ཡིན་པ་ན་ནམ་རྒྱུན་འདི་བྱེད་ཀྱི་རེད་བ། 23 minus 27རེད་བ། Equal to་4ད་རེད། ཡིན་ན་sign དེ་སུ་བྱས་འདུག Negative བྱས་སོང་ཙང་negative་4རེད་བ། So དེ་ལ་ང་ཚོ་negative་4བྲིས་ད་རེད་བ། Negative་4བྲིས། Which is equal to 65. So དེ་multiply ཡིན་པ་སོང་ཙང་negative into negative positive 4. ཁ་ས་4, 40. So which is equal to ད་འདི་ནང་ལ་མར་འཐེན་ཕྱིན་པ་ཡིན་པ་ན་value དེ་ག་ཚོད་འདུག་འདི་ཁོ་ཁ་ས་དེ་འདི་ནང་ལོགས་ཀྱི་term བརྗོད་ར་དེ་11term སྐབས་སུ་ལ་11term ལབ་ན་དེ་ནས་1ནས་བརྩིས་ད་1, 2, 3, 4, 5, 6, 7, 11སླེབས་པའི་སྐབས་སུ་ཨ་ནི་value ག་རེ་འདུག་ལབ་ན་འདི་value ཐོན་འདུག་ལ། So དེ་ནས་མར་འཐེན་ནས་ཕྱིན་པ་ཡིན་པ་ན་25དང་negative 25། ད་ག་ལོག་ལབ་ན་1ནས་ཡར་བརྩིས་ནས་འགྲོ་ཡིན་པ་ཡིན་ན་ཨ་ནི་11term སྒང་ལ་ག་རེ་སླེབས་འདུག་ལབ་ན་negative 25དེ་སླེབས་ཡོད་ད། དུ་སོ་4 4 4 4 4སླེབས་རོ། དེ་ཡིན་པ་ན་next ང་ཚོ་ག་ཞིག་རེད། Negative 61ཆགས་ཀྱི་རེད་བ། 4འཐེན་ཕྱིན་པ་ཡིན་ན། འོ་འདུག་སེ་ད་ནང་བཞིན་ག་ཚོད་རེད། 57ཆགས་ཀྱི་རེད་བ། ད་འདུག་སེ་ཕྱིན་ན་1 དེ་1ཆགས་ཀྱི་རེད། 1 2 3 4ནས་ཡར་འགྲོ་བ་ཡིན་ན་ཨ་ནི་11th term སྐབས་སུ་ག་རེ་ཆགས་ཀྱི་འདུག་ལབ་པ་ཡིན་པ་ན་negative 25དེ་ཆགས་ཀྱི་འདུག་ལ། So འདི་ངེད་ཀྱི་སྤྱི་བཏང་གི་ད་དྲི་བ་དེ་ལས་སླ་རྐྱང་རེད། ཨ་ནི་ཁྱོད་རང་ཚོ་ཡིན་པ་ན་དེབ་དེ་ཚོ་སྔོག་དང་དེ་ཚོའི་གི་དྲི་བ་དེ་ཚོ་སླེབས་པ་ཡིན་པ་ན་ཏན་ཏན་ངེད་ཀྱིས་simplify བྱེད་ཐུབ་ཀྱི་རེད་བསམ་པ་དྲན་གྱི་འདུག་རེད་བ། འདི་འདྲ་ཞིག་དྲི་བ་ཞིག་རོགས་བྱེད། སང་ཉིན་ང་ཚོས་ཀྱི་ད་དྲི་བ་དང་མ་སོང་ན་དྲི་བ་དེ་ཚོ་ཏོག་ཙམ་ང་ཚོ་ཁག་རུ་འགྲོ་ཡས་ཀྱི་དྲི་བ་དེ་འདྲ་ཕར་གྲོས་བསྡུར་བྱས་ཡིན། ལགས་སོ།